ད་ཆུ་ཚོད་2་ཕྱིན་ཤག་ད་ཁྱེད་རང་དེ་བདག་པོ་རེད་ག་ཅིག་རེད། གྲོད་ཁོག་བཤད་ཡོད་ན་དུ་འདུག་བྱས་ད་ཁྱེད་རང་ཨའུ་དེ་རེད་ཡང་མིན་ན་མིན་ད། ད་འདུག་ཟེར་བྱས། དེ་ཅིག་ཤེས་སོང་ང་། དེ་ནས་དགེ་འདུན་ཡིན་ས་འོ་ད་དེ་ཚབ་ཆུང་ཞུ་ཟེར། ད་དེ་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཐག་ཉེ་ས་ད་དེ་ང་ཚོ་ལ་ཡོང་གི་མ་རེད། དེ་བཞིན་གཤེགས་པའི་སྐུ་ཟེར་ལབ་དུས་ད་ཨ་ལས་མ་ཡོང་ཟེར་ན་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཐག་ཉེ་སོང་བ་ཡིན་ན་བླ་མའི་སྐུ་ལ་ངན་སེམས་ཀྱི་ཐག་ཉེ་ན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ངན་སེམས་ཀྱི་ཐག་ཉེ་ཟེར་ལབ་དུས་ད་མང་དུ་དཀྱུས་རུ་བྱས་ན་དེ་རེད། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐུགས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་ནས་གཡོ་བ་མེད་པའི་དུས་ད་ལྟ་མུ་སྟེགས་པའི་སྟོན་པ་ལ་སོགས་པ་དེ་འདྲས་ཀྱི་ཕྲག་དོག་བྱས་ནས་མ་ངེས་ཏེ་ཞེས་པའི་སྐུ་ལ་སྙུང་གུ་སོགས་རོ་དེ་འདྲས་གྲི་སོགས་རོ་དེ་འདྲས་ག་ས་ག་ལ་གཏུབས་ནས་མར་ཁྲག་གང་བྱེད་ཀྱི་ཡོད་རེད། འོ་དེ་འདྲས་སུ་བྱུང་བ་རེད། འོ་ད་དེ་བྱས་ནས་དེ་ལ་ཡང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཐག་མི་འདུག་ས་བརྣབ་སེམས་གནོད་སེམས་པས་ཉོན་མོངས་ཀྱི་ཀུན་ནས་བསླངས་ནས་དེ་ནི་ཟས་ག་འདུག་ཁ་འདུག་སྙུང་འདུག་དེ་བཏུང་ནས་ཐག་མར་འཛག་བྱེད་ཡ་འབྱོར་བ། འོ་ད་དེ་ལ་ཡང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཐག་བྱུང་བ་ས། ད་དེ་རང་ང་རང་ཚོ་དེ་བཞིན་གཤེགས་པ་དངོས་གནས་ང་ཚོ་མཇལ་གྱི་མ་རེད། བླ་མའི་སྐུ་ལ། འོ་ད་དེ་འདྲ་བྱས་པ་ན་ཕལ་ཆེར་ཕལ་ཆེར་འདྲ་པོ་སླེབས་ཀྱི་ཡོད་རེད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཐག་བྱུང་བ་ས་འདྲ་པོ་སླེབས་ཀྱི་ཡོད་རེད། གཙོ་བོ་ག་རེ་ཟེར་ན་སངས་རྒྱས་ཟེར་ཐམས་ཅད་གོང་ས་བླ་མ་ལ་བརྟེན་ནས་བྱུང་བ་རེད། ཐུག་ས་ཁམས་པ་དེ་གསུངས་འདུག་ག་སངས་རྒྱས་མེད་པའི་གོང་རོལ་ན། བླ་མ་ཞེས་བྱའི་མིང་ཡང་ག་ས། བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་བྱའི་མིང་ཡང་མེད། ཐམས་ཅད་བླ་མ་དག་ལ་བརྟེན་ནས་བྱུང་ཟེར། ཡང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཡིན་ཙང་ང་རང་ཚོ་དེ་ནི་རྒྱུ་ལ་གནོད་བྱས་ནས་ད་ལྟ་འབྲས་བུ་ལ་གནོད་བྱེད་པའི་དོན་དེ་ཚང་གི་བ་ཧ་གོ་སོང་ང་། འོ་དེ་འདྲ་རེད་ད། སྐུ་ལ་ངན་སེམས་ཀྱི་ཐག་བྱུང་ཟེར་བའི་དོན་དག་ཤེས་སོང་ངས། འོ་དེ་རེད་ད། དེ་ནི་ཐུགས་སུ་གཏུགས་ནས་སྐུ་ལུས་ནས་མར་ཐག་བྱུང་ཡ། ད་ང་ཚོས་བལྟས་ཡོད་ཚུལ་ཡོང་གི་རེད་དེ། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཚོར་སྣང་ག་རེ་ཡོང་གི་ཡོད་རེད་ཟེར་འདུག་བྱུང་དུས་ད་ན་མེ་ཏོག་གི་ཆར་ཕབ་པའི་ཚོར་སྣང་ཡོང་གི་ཡོད་རེད། ད་དཔེ་ཉོན་མོངས་པ་ལ་སོགས་པ་ཡོངས་སུ་སྤངས། སྐྱེ་རྒ་ན་འཆིའི་ལམ་དུ་སྤངས་ཚར་བ། སྤངས་ཚར་དུས་ད་ན་གནོད་སྐྱེལ་མཁན་དེ་ད་དཔེ་ལས་ངན་པ་ཞེ་པོ་ཅིག་བསགས་ཡོད་པ་ལྟ་བུ། སེམས་སྡུག་ཅག་ཅིག་ངང་ནས་དེ་བཞིན་གཤེགས་པ་ལ་ཡང་གནོད་སྐྱེལ་གྱི་ཡོད་པ་འདི་དེ་ཁོ་རང་གནོད་ཐུབ་ཡོད་པ། མེ་ཏོག་གི་ཆར་ཕབ་པའི་ཚོར་སྣང་ཡོང་གི་ཡོད་རེད། སྤྲོ་སྣང་ལྟ་བུ་ཤུགས་དེ་འདྲ་ཡོང་གི་ཡོད་རེད། འོ་འདུག་སེ་ངན་སེམས་ཅན་དེ་འདྲ་ཞིག་ནི་བྱུང་བ་རེད། ཧ་གོ་སོང་ང་། འོ་དེ་ལ་ཡང་དེ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཐག་བྱུང་བ་ཟེར་གྱི་རེད། ད་དེ་ལྔ་ལ་ཡང་མཚམས་མེད་ལྔ་ཟེར། དེ་མཚམས་མེད་ལྔ་ཤེས་སོང་ང་། འོ་ད་འདུག་སེ་རེད། ཨ་ནི་མཚམས་མེད་ལྔ་ཤེས་དང་། ད་མ་བྱེད་ཟེར་གྱི་ཡོད་ད། མཚམས་མེད་ལྔའི་ལས་ངན་པ་དེ་རྣམས་ལ་ཞུགས་རྒྱུ་ཡོད་མ་རེད། ཞུགས་སྟངས་ཞུགས་ལུགས་འདུག་སེ་རེད་ཟེར། འོ་དེ་ཟེར་གྱི་ཡོད་རེད་པ། ད་ཞུགས་སྟངས་ཞུགས་ལུགས་འདི་འདྲས་རེད་ཤག་ཟེར་ཏེ་ཞུགས་ན་འགྲིག་གི་མ་རེད་པ་ད། འགྲིག་གི་ཡོད་མ་རེད་ད། ང་རང་ཚོ་དེ་དེ་འདྲས་ཡོད་རེད། འདུལ་བ་ལ་མཁས་ན་རྐུན་མ་ལ་མཁས་ཟེར་ཡ་དེ་བ་ཡང་འོ་དེ་ཚོ་རུ་ཆགས་ཡོད། འདུལ་བའི་ནང་ལ་ཡང་རྐུན་མ་རྐུ་ཡག་མཚམས་དེ་རེད། མ་བྱས་ན་ཡང་མཚམས་གསལ་པོ་ཞེ་པོ་ཅིག་ཡོད་རེད་པ། འདི་བྱས་ན་ཉེས་པ་དངོས་གཞི་ཡོང་གི། འདི་བྱས་ན་དེ་དངོས་གཞི་མེད་པ་མཚམས་ཞེ་པོ་ཅིག་ཡོད་རེད། ཨོ་དེ་འདྲ་སོང་ཙང་ཨ་ནི་འདུལ་བ་ལ་མཁས་ན་རྐུན་མ་ལ་མཁས་ཟེར་འདུག་པ། རྐུན་མ་རྒྱག་ཡག་མཁས་པོ་ཞིག་ཆགས་འདུག་ཡོད་རེད། དེ་འདྲས་ལས་རེད་དེ། ཨ་ནི་མགོ་སོ་སོ་སྐྲག་མ་རག་ཟེར་ཡ་ཡོད་རེད། ཨོ་དེ་འདྲས་རོ་བྱས་ཏེ་ཡང་བྱེད་སྟངས་གང་ག་ཤེས་ཡོང་དུས་ད་ལྟ་དེ་བྱེད་ཡག་ལ་ཡང་མཁས་པོ་ཆགས་བྱས་ཡང་སྣོན་པ་རྒྱབ་ཆགས་ཡོང་། མཚམས་མེད་ལྔ་བསགས་ཡག་ལ་ཡང་སྣོན་པ་རྒྱབ་བྱས་ཚེ་ད་མེད་འདུག་འདུག་ཟེར་སོགས་འདུག་བ་བསམ་བྱས། ཨོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ད་ང་ཚོ། ད་ངོས་འཛིན་འོ་འདུག་སེ་རེད་ཤག་ད་དེ་རིང་མཚམས་མེད་ལྔ་བསགས་ཡག་ཤེས་སོང་ང་། འོ་ད་དེ་ངོས་འཛིན་ཐོག་ཅིག་ཤོག་མཚམས་མེད་ལྔ་བྱས། ད་དེ་ནས་གཤམ་དེ་མ་ཉེ་བའི་མཚམས་མེད་ལྔ་བསགས་ཡག་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་དེ་དང་འདྲ་བ་དེ་ལས་ཏིག་ཙི་ཡང་བ་རབ་བྱེད་རེད། འདུག་སེ་བྱས་བྱས་དེ་ནས་དེའི་མང་ཤོས་ཐུབ་པ་ལ་ལབ་རྒྱུ་བྱས་ཆོག་རེད་པ། འདུག་སེ་བྱས་བྱས་ད་ང་ཚོ་ག་རེ་བྱེད་ཀྱི་འདུག་གོ། ད་ད་ལྟ་དགྲ་བཅོམ་པ་ཟེར་བ་དེ་ཡིན་པ། འོ་དེ་དག་འདུག་རེད་བྱས་ད། 13པ་དེ་རེད། ཚངས་པ་རེད་པ། དེ་བཞིན་གཤེགས་པ་ཚངས་པ། འོ་ཡ་ད་དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ་ཟེར། ད་འདི་13པ་དེ་རེད་ཤག་ད་དེ་བཞིན་གཤེགས་པ་ལ་དེ་ནས་ཕྱག་འཚལ་མཆོད་པའི་ང་རང་ཚོ་དེ་དགོས་ཀྱི་ཡོད་རེད་ཟེར་བྱས། དགོས་ཡོང་དུས་ཙང་ལ་དམིགས་ཡུལ་བཅངས་ས་ག་རེ་དགོས་རེད་ཟེར་ལབ་དུས་ཙང་ལ་ཁོ་རང་དེ་འདྲས་བྱས་པ་རེད། དེ་བཞིན་གཤེགས་པ་ཚངས་པ་ཞུ་ཡ་དེ་སྐུ་མདོག་སེར་པོ་བྱས། དེ་ནས་གསང་ན་མཉམ་བཞག་སྐུ་མདོག་དེ་སེར་རྐྱང་བྱས། ཕྱག་གསང་ན་མཉམ་བཞག་རེད། ད་གསང་ན་མཉམ་བཞག་དགོས་ཟེར་སངས་རྒྱས་བཅོམ་ལྡན་འདས་བཞུགས་སྟངས་དེ་རེད། གསང་ན་བྱས་མཉམ་བཞག་བྱས། འོ་དེ་འདྲས་ཞིག་བཞུགས་ཡོད་རེད། གསང་ན་མཉམ་བཞག་སྐུ་མདོག་སེར་པོ་བྱས། སྒོམ་ཡོང་དུས་ཙང་ལ་འོ་དེ་འདྲས་ཞིག་སྒོམ་རྒྱུ་བྱས། གསང་ན་མཉམ་བཞག་ད་དེ་ལ་དེ་ང་རང་ཚོ་དེ་ནས་ཕུང་པོ་གསུམ་པའི་སྒོ་ནས་དགེ་རྩ་སྒྲུབ་པའི་ཕན་ཡོན་རབ་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ་ད་དགེ་འདུན་དབྱེན་གྱི་སྡིག་ལྟུང་བྱང་གྱུར་པ་ཟེར་འདུག་བ། དགེ་འདུན་དབྱེན་བྱས་པའི་སྡིག་ལྟུང་ལ་ད་ང་ཚོ་ད་གི་རེད། དགེ་འདུན་དབྱེན་ཟེར་དེ་ད་གི་ལབ་ཡིན་པ་ཚང་མས་མིན་ན་ནི། འོ་ད་དེ་འདྲས་ཀྱི་དབྱེན་བྱས་པའི་སྡིག་ལྟུང་གང་ག་ཨ་ནི་དེ་བཞིན་གཤེགས་པ་ཚངས་པ་ལ་གསོལ་བ་བཏབ་པ་ཡིན་ན་དག་འགྲོ་གི་ཡོད་རེད་ཟེར། ཁོ་བསླུ་བ་ཡོད་མ་བདེན་པའི་གསུང་གི་ཞལ་བཞེས་པ་རེད། དེ་འདྲས་སོང་ཙང་དགེ་འདུན་དབྱེན་གྱི་མཚམས་མེད་དེ་དེ་ནི་ཁྱེད་རང་ལ་ཡང་གསོལ་ཕྱག་བྱས་པ་དེ་དེ་ནི་དག་པ་ཅིག་གནང་རོགས་བྱེད་བྱས་ཏེ་དེ་ནི་བདག་གི་མ་མ་སོང་བསྟན་དུ་གསོལ་ཟེར་བྱས་ཏེ། འོ་ད་དེ་རེད་ཤག་དེ་ཧ་གོ་སོང་ང་། ཚངས་པ་བྱས། ད་དེ་ནས་ད་14་དེ་ཡིན་པ་འདྲ། ཚངས་པས་བྱིན་ས་རེད། དེ་ཚོ་ཚངས་པས་བྱིན་ལ་ཕྱག་འཚལ་ལོ་ཟེར་བྱས། ཚངས་པས་བྱིན་ལ་ཕྱག་འཚལ་ནས་ག་རེ་ཡོང་གི་ཡོད་རེད་ཟེར་ལབ་དུས་ད་ང་རང་ཚོ་དེ་སྐུ་རུ་ཁོང་ཚོའི་ཡོང་འདུག་བ། དེ་མང་ཆེ་ཡོད་རེད། སྟོང་ཕྱག་དེ་འདུག་ཟེར་ནས་མང་ཆེ་ཡོད་རེད། དང་པོ་དང་པོ་དེ་དཀྱིལ་དེ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་དཀྱིལ་དེ་འདུག་བ། དེ་ནས་དེ་ཚོ་ནས་མང་ཆེ་གསར་པ་བ་འདུག་ཟེར་མ་རིམ་པ་འདུག་ཟེར་ཡོད་རེད། འོ་དེ་རེད་ཤག་འདུག་སེ་བྱས། ད་འདི་14་དེ་ནང་ལ་སོང་ང་། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ་ཟེར། དེ་ནས་ཚངས་པས་བྱིན་ལ་ཕྱག་འཚལ་དགོས་ཀྱི་ཡོད་ན། ཚངས་པས་བྱིན་དེ་ག་འདྲ་ཞིག་ཡོད་རེད་ཟེར་ན། སྐུ་མདོག་དམར་པོ་ཕྱག་གཉིས་ཆོས་འཆད། ཡང་སྐུ་མདོག་དེ་དམར་རྐྱང་དེ་ཧ་གོ་སོང་ང་། བྱུ་རུའི་མདོག་ནང་བཞིན་སྐུ་མདོག་དམར་པོ་བྱས། ཕྱག་གཉིས་ཀ་ཡང་འདུག་སེ་བཞུགས་ཡོད་རེད། ཆོས་འཆད་ཀྱི་ཕྱག་རྒྱ་འོ་འདུག་སེ་བཞུགས། ད་ཁོ་རང་ལ་ཕྱག་འཚལ་བ་དང་དེ་ནས་ཕུང་པོ་གསུམ་པའི་སྒོ་ནས་དགེ་རྩ་སྒྲུབ་པའི་ནུས་པ་རུ་ཕན་ཡོན་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ། དེ་ནས་དེ་རེད། དེ་བཞིན་གཤེགས་པ་ལ་ཡང་ངན་སེམས་ཀྱི་ཁྲག་འཐུང་བའི་སྡིག་པ་དེ་དག་ཡོད། ད་ང་ཚོ་མཚམས་མེད་ལྔ་དེ་དང་པོ་འདུག་བ། དེ་ནས་མ། བདེ་གཤེགས་ཁྲག་འབྱིན་སྡིག་ལྟུང་བྱང་འགྱུར་བ། ཟེར་ནས་དེ་འདྲ་ཟེར་ཏེ་བདག་ལ་འདི་མོ་མི་ཐུབ་དེ་འདྲ་ཞུས་ཏེ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་འཐུང་ཡོད་ན། འོ་དེ་སྡིག་པ་དེ་གི་དག་གི་ཡོད་རེད། ཧ་གོ་སོང་ང་། ཕན་ཡོན་ཆེན་པོ་ཞེ་དྲག་འདུག་བ། འདུག་སེ་ཅིག་བྱས། ད་14་པ་དེ་བྱས། འདི་ནི་15་པ་དེ་རེད་པ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ་ཟེར་བྱས། ད་འདི་ག་རེ་དག་གི་འདུག་ཟེར་ན། དེ་རེད་པ། ཨ་ལས་ཉན་སྐུ་མདོག་དེ་ཡིན་པ་རེད། དེ་བཞིན་གཤེགས་པ་ཆུ་ལྷ་དེ་སྐུ་མདོག་ག་འདྲ་ཡོད་རེད་ཟེར་ན། སྐུ་མདོག་དཀར་པོ་ཕྱག་གཉིས་མཉམ་བཞག་རེད། སྐུ་མདོག་དཀར་རྐྱང་དེ། དེ་བཞིན་གཤེགས་པ་ཆུ་ལྷ་ཟེར་དེ། སྐུ་མདོག་དཀར་རྐྱང་དེ་ཕྱག་གཉིས་མཉམ་བཞག་རེད། མཉམ་བཞག་འདུག་ཟེར་རེད། ཧ་གོ་སོང་ང་། ཕྱག་མཉམ་བཞག་འོ་འདུག་སེ་བཞུགས་ཡོད་རེད། སྐུ་མདོག་དཀར་པོ་བྱས་ཕྱག་གཉིས་མཉམ་བཞག་བྱས། ད་ཁོ་རང་ལ་གསོལ་བ་བཏབ་ནས་ག་རེ་དག་འགྲོ་གི་རེད་ཟེར་ལབ་དུས་ཙང་ན། དགྲ་བཅོམ་པ་སུན་ཕྱུང་བའི་དེ་ནི་སྡིག་ལྟུང་ཞིག་དག་འགྲོ་གི་རེད་ཟེར། དགྲ་བཅོམ་སུན་དབྱུང་། ད་འདི་ནས་ཕ་བསད་པ་མ་བསད་པ་དགེ་འདུན་དབྱེན་བྱས་པ་བྱས། དེ་ནས་དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱི་ཁྲག་འཐུང་བ། ད་དེ་ག་ཕྱིན་ཚར་སོང་ང་། འོ་དེ་ནས་དེ་ཡིན་པ་རེད། དགྲ་བཅོམ་པ་བསད་པ་བྱས། ད་མཚམས་མེད་ལྔ་དེ་ཚོ་ཕྱིན་ཚར་སོང་ང་། ད་དགྲ་བཅོམ་པ་སུན་ཕྱུང་བ་ཟེར་དེ་རེད། འདི་དགེ་སློང་མ་དགྲ་བཅོམ་པ་དང་དགེ་སློང་ཕ་དགྲ་བཅོམ་པ་རེད་རུང་། འདི་ག་དེ་ཉེ་བའི་མཚམས་མེད་ཀྱི་དེ་རེད། ད་ཉེ་བའི་མཚམས་མེད་ཀྱི་འདི་གོང་དུ་དེ་ག་དེ་དེ་ནི་མཚམས་མེད་ལྔ་ཟེར་བྱས། ད་དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ། སྐུ་མདོག་དེ་ག་འདྲ་ཞིག་ཡོད་རེད་ཟེར་ན། སྐུ་མདོག་དཀར་པོ་ཡིན་པ། ཕྱག་གི་བཞུགས་སྟངས་དེ་མཉམ་བཞག་ཡིན་པ། འོ་དེ་ནི་ཁོང་ལ་ཕྱག་འཚལ་ཚུལ་དེ་ཕུང་པོ་གསུམ་པའི་སྒོ་ནས་དགེ་བ་བསྒྲུབས་པའི་ཕན་ཡོན་འབྲས་བུ་ག་རེ་ཡོད་རེད་ཟེར་ལབ་དུས་ཙང་ན། དགྲ་བཅོམ་པ་སུན་ཕྱུང་བའི་སྡིག་ལྟུང་དེ་དག་འགྲོ་གི་རེད་ཟེར། སུན་ཕྱུང་ཟེར་ཞིག་འདུག་ག་སུན་ཕྱུང་ཟེར་དེ་ད་དགེ་སློང་མ་དགྲ་བཅོམ་པ་དེ་འདྲ་ཞིག་ཡོད་པ་ཡིན་ན། དེ་ལ་བཙན་ཤེད་ཀྱིས་བཙན་གཡེམ་བཟོ་འདྲ་དེ་འདྲ་བྱས་བཏང་ན། དགེ་སློང་མ་དགྲ་བཅོམ་པ་སུན་ཕྱུང་དང་ཕྱུང་དང་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དགེ་སློང་ཕ་དགྲ་བཅོམ་པ་དེ་འདྲ་ཞིག་ཡོད་པ་ཡིན་ན། དེ་ལ་དཔེ་ང་རང་ཚོ་གནོད་བསྐྱལ་ནས་སྐྱ་ར་བོ་སྤགས་བཏང་བ་ཡིན་ན། ཨ་ནི་འོ་དེ་ལ་དགྲ་བཅོམ་པ་སུན་ཕྱུང་བ་དེ་ཟེར་གི། ཧ་གོ་སོང་ང་། སུན་ཕྱུང་ཟེར་ལབ་དུས་ཙང་ན་ད་དགེ་སློང་ཡིན་པ་བྱས། དགེ་སློང་ཕ་ཡིན་ན་རེད། མ་ཡིན་ན་རེད། དེ་ནི་དགེ་སློང་ཁ་ལ་གནས་མི་བྱེད་བྱས་ཏེ། དེ་ནི་འགྱུར་གྱིས་དང་མ་རེད་པ། མི་སྐྱ་མི་ནག་བཟོས་དང་མ་རེད་པ། འོ་ད་དེ་འདྲ་བཟོས་བཏང་བ་ཡིན་ན། ཨ་ནི་འོ་འདི་རེད། དགྲ་བཅོམ་པ་སུན་ཕྱུང་བའང་ཟེར་ཏེ། དེ་ནི་ཉེས་པ་ཆེན་པོ་ཞེ་པོ་ཅིག་རེད། འོ་ད་དེ་གཅིག་བྱས། ད་15་པ་དེ་དེ་སོང་ང་། འོ་ད་འདུག་ཟེར་ཏེ་བཞག་ང་ཚོ་དགྲ་བཅོམ་པ་སུན་ཕྱུང་བ་ཟེར། ད་མཉམ་བཞག་ཟེར་འདུག་ཟེར་ཏེ། ཕྱག་གཉིས་མཉམ་བཞག་ཟེར། ཧ་གོ་སོང་ང་། མཉམ་བཞག་ཟེར་ལག་པ་གཅིག་ལ་ཡང་མཉམ་བཞག་ཟེར་མི་འདུག་མཉམ་བཞག་དེ་སྣ་ཚོགས་ཡོད་རེད། རྩ་མོ་མཉམ་བཞག་ཟེར་ཡང་འདུག་ཟེར། ཆོས་འཆད་མཉམ་བཞག་ཟེར་ན་འདི་བས་མཉམ་བཞག་ཟེར་དུས་ཙམ་པ་ད་ག་རང་རེད། ཕྱག་གཉིས་མཉམ་བཞག་ཟེར་ན་ཡང་འདུག་ཟེར། ད་ང་ཚོ་ཁ་སང་དེ་འདྲ་ཞིག་ལབ་པ་རེད་བ། བལྟས་ཏེ་སྒོམ་རྒྱབ་ཤོག་ཟེར་ལབ་རེད། ང་ཚོ་ཁ་སང་སྒོམ་རྒྱག་ཡོང་དུས་ཙམ་པ་རྒྱབ་སྟངས་རྒྱག་དགོས་རོགས་བྱས་ཏེ། དེ་ནས་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་བྱས་ཏེ་ཁ་ནས་སྒོམ། ཨ་ནི་དེའི་སྐུའི་ཆ་ནས་འོད་ཟེར། དེ་ནས་འདུག་སེ་མར་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྤྱི་གཙུག་ནས་མར་ཞུགས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་གང་ག་ཕར་དག་སོང་བསམ་བསམ་བྱས། བསམ་བློ་ད་ག་བཏང་། དེ་ནས་སེམས་གཞན་དུ་མི་གཡེང་བ་བྱས་ནས། ཨ་ནི་ལག་པ་ཡང་འདུག་སེ་སྡོད་ཟེར་ལབ་ཡིན་པ། ད་འདུག་སེ་སྡོད་མ་ཐུབ་ན་ཡང་གཉིད་ཡིད་འདུག་སེ་སྒོམ་བསྡད་ན་ཁྱད་ཡོད་མ་རེད་ད། ད་གཉིད་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་གཉིད་འདུག་བསྡད་བསྡད་རེད་བ། ཨ་ནི་གཉིད་འགྲོ་འདུག་པར་ཁོ་ཀྲོང་ཀྲོང་རོགས་ཀྱི་བྱས་ནས་ང་རང་ཚོ་འདུག་སེ་བསྡད་པ་ཡིན་ན། ཁྱད་ཆོས་ག་རེ་ཡོད་རེད་ཟེར་ན། གཅིག་ནས་གཉིད་ལ་མ་འགྲོ་ཡག་གི་བལྟས་ཏེ་ཁྱད་པར་ཡོད་རེད། ཐོག་མ་ཡོང་ཡག་གསུམ་ནས། དེ་ནས་ང་རང་ཚོ་རྣམ་པར་སྣང་མཛད་ཀྱི་སྐུ་སྒྲུབ་ཡག་ལ་བག་ཆགས་བཞག་གི་ཡོད་རེད། རྣམ་སྣང་ཆོས་བདུན་ལྡན་ཟེར་གྱི་འདུག་བ། རྣམ་སྣང་ཆོས་བདུན་ལྡན་གྱི་སྒོ་ནས་ང་རང་ཚོ་ནས་སྒོམ་བསྡད་དེ་རྒྱབ་ཚུལ། ད་ཁོ་ཚོ་རྙིང་པ་ཚོ་ད་སྒོམ་གཏན་འཁེལ་རེད། ད་ཁོ་ནི་དེ་ཚ་ལེ་མོའི་ཡིན་གྱི་རེད། འགྲོ་ཡོང་དུས་ཙམ་ན་ཚ་ལེ་མོའི་ཚ་ལེ་ཆགས་ཀྱི་ཡིན་གྱི་རེད། སྙིང་རྗེ་དེ་དེ་སྒོམ་ཞུ་ལ་ཡིན་པ། ད་སྙིང་རྗེ་ང་རང་ཚོ་གང་གང་དུ་ཉི་མ་མཐོང་ཡིན་གྱི་རེད། ད་སྒོམ་སྒོམ་སྒོམ། ཟླ་བ་གཉིས་གསུམ་དེ་ནས་འགྲོ་བ་ཡོང་མའི་སྒོམ་སྟངས་དེ་འདྲ་རེད་ཤག་འདུག་སྒོམ་ཞུ་དུ་ལབ་ཀྱི་བྱུང་ང་། འདུག་སེ་བྱས་བྱས་ང་ནི་མཉམ་བཞག་ལ་འདུག་སེ་བསྡད་རྒྱུ་རེད། ཧ་གོ་སོང་ང་། ལག་པ་འདུག་སེ་བསྡད། གཡས་པའི་གང་བསྡད་ཤག་གཡོན་མ་ཡོད་བསྡད་ཤག་འདིར་ཚོན་སྟོང་ཞེ་དྲག་ཡོད་རེད། མཛུབ་གུ་བཞི་འདུག་ག་པད་མ་འདབ་མ་བརྒྱད་པའི་དོན་མཚོན་གྱི་ཡོད་རེད། རྩ་འདབ་བརྒྱད་ཟེར་གྱི་ཡོད་རེད། སྙིང་གའི་རྩ་འདབ་བརྒྱད། ཨོ་ད་དེ་འདྲས་ལ་དོན་མཚོན་གྱི་ཡོད་རེད། འདི་གཉིས་འདུག་སེ་གདོང་པ་སྤྲད་ཡིན་དུས་ཙང་ན། མཐེ་བོང་གཉིས་གདོང་པ་སྤྲད་པས་ཁོ་དྲོད་དེ་དྲོད་དེ་ཡིན་དུས་ཙང་ན། རྩ་གཅིག་སྙོམས་འཇུག་ཕྱིན་ཆད་བྱང་སེམས་སྦྱོང་སླ་བ་ཡོད་ཟེར་གྱི་ཡོད། བྱང་ཆུབ་སེམས་རྩ་བ་འདིར་གནས་ཀྱི་ཡོད་རེད་པ། བྱང་ཆུབ་ཀྱི་སེམས་དེ་སྦྱང་ཡིན་དུས་ཙམ་སྐད་དེ་སྦྱང་སླ་བ་ཡོད། དེ་འདྲ་སོང་ཙང་རྩ་དང་རླུང་ཟེར་དེ་ཧ་ཅང་གི་ནུས་པ་ཆེན་པོ་ཡིན་པའི་རྟགས་རེད། སྦྱང་རྒྱུ་དེ་ག་རེ་ཟེར་ན་སེམས་སྦྱང་ཡིན་པས། ངན་སེམས་བཀག་ནས་བཟང་སེམས་སྦྱང་གི་ཡོད་རེད་པ། ང་རང་ཚོ་བརྩེ་བ་སྒོམ་ནས་དེ་ནས་སྙིང་རྗེ་སྒོམ་གི་ཡོད་རེད་པ། ད་བརྩེ་བ་སྐྱེས་བྱས། རེད་དེ་སེམས་དེ་ལ་རོགས་ག་རེ་དགོས་ཀྱི་རེད་ཟེར་ལབ་དུས་ད་རླུང་དགོས་ཀྱི་འདུག་ག་རྩ་དགོས་ཀྱི་འདུག་ག་རྩ་རླུང་ཟེར་དེ་ཧ་ཅང་གི་ནུས་པ་ཆེན་པོ་རེད། དེ་དང་ད་འདུག་སེ་བྱས་ནས་མཐེ་བོང་གཉིས་གདོང་པ་སྤྲད། ཁོ་དྲོད་ཐེབས་རེད་པ། དྲོད་ཐེབས་པའི་མཐུ་ལ་བརྟེན་ནས་རྩ་དེ་བྱང་སེམས་ཀྱི་རྩ་དེ་མཉེན་པོར་ཕྱིན། ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་སླ་བ་ཡོད་ཟེར་གྱི་ཡོད་རེད། སྒོམ་སླ་བ་ཟེར་གྱི་ཡོད་རེད། སྐྱེ་སླ་བ་ཡོད་རེད། འོ་དེ་འདྲ་ཞིག་བཤད་རྒྱུ་ཡོད་རེད། ཧ་གོ་སོང་ང་། ད་འདུག་སེ་བསྡད་ཡོང་དུས་ད་ང་རང་ཚོ་ལྟེ་བའི་འོག་གི་སོར་བཞིའི་མཚམས་ལ་ཡང་དེ་ནས་ལག་པ་འདུག་སེ་བཞག་དགོས་ཀྱི་ཡོད་རེད། ལྟེ་འོག་སོར་བཞིའི་མཚམས་ལ་ཡང་འདུག་སེ་བཞག་ད་དོན་དག་ཇི་མ་ཇི་བཞིན་མ་ཡོང་ན་བསྡད་ཁག་བྱེད་ཤོག་འདུག་སེ་བསྡད་ཁག་བྱེད་ཤོག་འོ་ན་སྐུ་རིམ་བྱེད། སྐུ་རིམ་བྱེད་མ་ཐུབ་ན་རྐང་པ་ཡག་པོ་ཅིག་མར་བརྐྱངས། རྐང་པ་གཉིས་ཀ་ནས་པས་གཉིས་ཀ་བརྐྱངས་བསྡད་ན་འགྲིག་གི་ཡོད་རེད། འོ་ད་དོན་དུ་དེ་བས་མི་འདུག་ན་རྐུབ་བཀྱག་བྱས་ནས་སྒོམ་ན་སྒོམ་ཤོག་ང་ཚོ་ཁ་ཤས་ལ་དེ་མ་རྐུབ་བཀྱག་བྱས་ལྷོད་ལྷོད་བྱས་ཕྲག་པ་གང་ལ་བསྡད། ལྷོད་ལྷོད་བྱས་བྱས་ལ་འོ་འདུག་སེ་སྒོམ་ན་ཡང་འགྲིག་གི་ཡོད་རེད་ཟེར། ད་ནི་སྐེད་པ་དེ་ཚོ་ཡར་འདུག་སེ་འདྲོང་དགོས་ཀྱི་ཡོད་རེད། ཡར་སང་འདུག་བྱས། ཨ་ནི་ཁ་ཐུག་ལ་སྐེད་པ་འདྲོང་ཡོང་དུས་དང་སྐེད་པའི་སྒལ་ཚིགས་ཀྱི་ནང་དུ་རྩ་དེ་ཡར་ཁ་ཐུག་བསྡད་འགྲོ་གི་རེད། རྩ་ཁ་ཐུག་བསྡད་དུས་དང་རླུང་ཁ་ཐུག་ལ་རྒྱུག་ཐུབ་ཀྱི་ཡོད་རེད། ལུས་འདྲོང་ན་རྩ་འདྲོང་། རྩ་འདྲོང་ན་སེམས་འདྲོང་། རྩ་འདྲོང་ན་རླུང་འདྲོང་ས། རླུང་འདྲོང་ན་སེམས་འདྲོང་ཟེར་བྱས་ཁྱད་ཆོས་ཞེ་དྲག་ཡོད་རེད། ཧ་གོ་སོང་ང་། ང་རང་ཚོའི་ལུས་ཀྱི་རླུང་ཟེར་དེ་ཧ་ཅང་གི་ནུས་པ་ཆེན་པོ་རེད། རྩ་དང་རླུང་མེད་ན། རྩ་རླུང་མེད་ན་སྔགས་ཀྱི་རྟོགས་པ་གསར་དུ་སྦྱང་ཡ་མེད་པའི་སྐད་ཆ་བཤད་དགོས། ད་ང་རང་ཚོ་འཛམ་བུ་གླིང་པའི་མི་ཟེར་དེ་ཕྱོགས་གཅིག་ནས་ཁྱད་ཆོས་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད། འཛམ་བུ་གླིང་པའི་མི་ཟེར་དེ་གླིང་གཞན་དག་གི་མི་དང་མ་འདྲ་བའི་སྔགས་ཉམས་ལེན་བྱེད་མཁན་གྱི་སྣོད་རབ་ཅིག་ཆགས་ཀྱི་ཡོད་རེད། སྐུ་རྩ་རླུང་ཐིག་ལེ་ཟེར་གསུམ་དེ་ཡོད་དང་། ཨ་ནི་སྐུ་ད་གཙོ་བོ་སྔགས་ཀྱི་ནུས་པ་སྦྱང་དུས་ཙང་ཁོང་ཚོ་བེད་སྤྱོད་གཏང་རྒྱུ་རེད་པ། རྩ་དང་རླུང་དང་ཁོང་ཚོ་བེད་སྤྱོད་གཏང་རྒྱུ་རེད། བྱས་ཙང་དེ་འདྲ་མེད་བསྡད་མཁན་དེ་ལ་བེད་སྤྱོད་བཏང་ཡ་ཡོད་མ་རེད་པ། ང་རང་ཚོ་དེ་བེད་སྤྱོད་བཏང་ཡ་ཡོད་ཙང་དེ་ཡག་པོ་ཞེ་པོ་རེད་སོང་རེད། ད་ད་ལྟ་ང་རང་ཚོ་ནད་ན་ཚ་ཟེར་བ་རེད། སེམས་སྐྱིད་མི་སྐྱིད་ཟེར་བ་རེད། ཡོངས་རྫོགས་རླུང་ལ་ཅིག་ཐུག་ཡོད་པ་རེད། རླུང་ཟེར་དེ་ཧ་ཅང་གི་ནུས་པ་ཆེན་པོ་རེད། ད་རླུང་ནུས་པ་ཆེ་མེད་དེ་ག་རེ་ཡོད་རེད་ཟེར་ལབ་དུས་ད་ལ་རླུང་དང་སེམས་ཟུང་འབྲེལ་ཅིག་བྱས་བཞག་ཡོང་དུས་ད་ལ་རླུང་གི་སྒང་ལ་སེམས་གཅིག་པ་རླུང་རྟ་ནང་བཞིན་བྱས། དེའི་སྟེང་དུ་སེམས་དེ་མི་ནང་བཞིན་བྱས་ཞོན་ནས་མཉམ་དུ་སླེབས་ཐུབ་པ་ཡིན་ན་ཐུབ་ཚེ་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲའི་ནུས་པ་ཅིག་ང་རང་ཚོའི་རྒྱུད་ལ་ཡོད་རེད། ད་དེ་ང་ཚོས་བེད་སྤྱོད་བཏང་ནས་ཤིང་ཁོ་ངོས་བཟུང་མ་ཐུབ་པ་དེ་འདྲ་རེད་ཤག་རྩ་དང་རླུང་ཟེར་ལབ་དུས་ཙང་ང་རང་ཚོ་ད་ལྟ་དེ་རེད། གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་སེམས་ཀྱི་བྱས་བྱས་ད་ཁོ་ཚོ་གསུམ་ཟུང་འབྲེལ་བྱེད་དགོས་ཀྱི་ཡོད་རེད། གནས་པ་རྩ་ཟེར་ན་ལུས་ལ་གནས་པའི་རྩ། གཡོ་བ་ཟེར་ན་རླུང་འདུག་སེ་གཡོ་འགྲོ་མཁན་ཅིག་རེད་པ། ཁུ་ཡོད་ལེན་མཁན་ཅིག་རེད་པ། གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་སེམས་ཀྱི་བྱས་བྱས། འོ་ད་ཁོང་ཚོ་སྦྱངས་ནས་པའི་རྟོགས་པ་ཆེན་པོ་རྒྱུད་ལ་སྐྱེ་བ་བྱས་བྱས་པས་སྡིག་པ་རླབས་པོ་ཆེ་དེ་འདྲ་པའི་སྐད་ཅིག་སྐྱེ་བ་མེད་པ་བཟོ་བ་དེ་འདྲ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཐབས་ལམ་དེ་འདྲ་ཡོད་རེད། ད་དེ་རང་ད་ང་རང་ཚོ་ད་ལྟ་ཡོང་གི་མ་དེ་འདོད་པའི་རྒྱུ་འབྲས་མན་ངག་བདུན་དང་དེ་འདྲས་རེད་པའི་སེམས་སྦྱང་སྟངས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སྦྱང་སྟངས་དེ་ང་རང་ཚོས་ཤེས་ཀྱི་རེད། སྟབས་བདེ་པོ་ཡོད་རེད། ད་ཁག་པོ་ཅིག་ཡོད་རེད། མི་ཤེས་པ་ཡོད་མ་རེད། ད་ད་ལྟ་གཞུག་གུ་བཤད་ཡ་སྐད་ཆ་དེ་ཚོ་བལྟས་ཚེ་དཀའ་ལས་ཁག་པ་ཡོད་རེད་པ། ངོས་བཟུང་ཁག་པ་ཡོད་རེད། དེ་ཙང་རླུང་ལ་ཆ་མཚོན་པ་ཡིན་ན་ནུས་པ་ག་རེ་ག་རེ་ཡོད་རེད་ཅེས་ལབ་དུས་ཙམ་ན། ང་རང་ཚོ་སྐད་ཆ་བཤད་ཡ་ཡོངས་རྫོགས་གང་ལྟར་རླུང་གི་ནུས་པ་ཅིག་རེད། རླུང་ག་རེའི་རླུང་རེད་ཟེར་ལབ་དུས་ཙམ་ན་གྱེན་རྒྱུའི་རླུང་ཟེར་གྱི་ཡོད་རེད་པ། ཁོ་དེའི་ནུས་པ་ཅིག་རེད་ཡོད་རེད། ད་ད་ལྟ་དེ་འདུག་པ། གོམ་པ་འདེགས་འཇོག་བྱས་དུས་གང་ལྟར་རླུང་གི་ནུས་པ་ཅིག་རེད། དེ་ག་རེ་ཟེར་ལབ་དུས་ཙམ་ན་ད་ལྟ་དེ་རེད། ད་ལྟ་དེ་དྲུག་བཤད་ཐམས་ཅད་ཁ་ཐུག་ལ་རང་དྲན་ས་མ་རེད། ངས་རོགས་བྱས་ན། སྲོག་རླུང་གཅིག་ཡོད་རེད། སྲོག་གི་རླུང་། དེ་ནས་ཁྱབ་བྱེད་ཀྱི་རླུང་། གྱེན་རྒྱུའི་རླུང་། ཐུར་སེལ་གྱི་རླུང་། དེ་ནས་མཉམ་ཉིད་ཀྱི་རླུང་ཟེར། རླུང་ལ་མང་པོ་ཞིག་བཤད་འདུག་བྱས་ཙང་ང་རང་ཚོ་ད་སོ་སོ་སོ་ལ་ནུས་པ་རེ་རེ་ཡོད་རེད། གྱེན་རྒྱུའི་རླུང་གི་ནུས་པ། ཁྱབ་བྱེད་ཀྱི་རླུང་ཟེར་དེ་ད་གཟུགས་པོ་ཡོངས་རྫོགས་ལ་ཁྱབ་བྱེད་མཁན་གྱི་དེ་དྲོད་བསྡུ་ལེན་བྱས་ལ་སོགས་དེ་ཚོ་མང་པོ་ང་རང་ཚོ་ཁྱབ་བྱེད་ཀྱི་རླུང་གི་ནུས་པ་རེད། སྲོག་གི་རླུང་གི་ནུས་པ་དེ་ད་ལྟ་སྲོག་འཚོ་ཐུབ་ཡ་དེ་སྲོག་རླུང་ཟེར་དེ་ནུས་པ་རེད་ཡོད་རེད། ད་གྱེན་རྒྱུའི་རླུང་ཟེར་ལབ་དུས་ཙམ་ལ་སྐད་ཆ་བཤད་ཡ་དང་དེ་ཚོ་གང་ག་ལོག་གྱེན་རྒྱུའི་རླུང་རེད། ད་ཕལ་ཆེར་གོམ་པ་འདེགས་འཇོག་བྱས་ཚེ་ཡིན་པ་ཡོད། གྱེན་རྒྱུའི་རླུང་ང་རང་ཚོ་གོམ་པ་རྒྱབ་འགྲོ་ཡ་ཞིག་འདུག་ག་འོ་དེ་ཚོ་གང་ག་རླུང་གི་ནུས་པ་རེད། དེ་ནས་ཐུར་སེལ་རླུང་ཟེར་ཡ་ཅིག་ཡོད་རེད། དེ་ནི་ཚུར་ཆབ་གསང་རྩ་དང་ཆབ་གཉིས་ཀ་མར་བཏང་ཐུབ་ཀྱི་འདུག་ག་འོ་དེ་ཐུར་སེལ་གྱི་རླུང་ཟེར་གྱི་ནུས་པ་རེད། རླུང་ཁོང་ཚོ་ཉམས་སོང་ན་ཚར་ཚར་རེད་ད། དེ་ནས་ཆབ་གསང་དུ་ཁོང་ཚོ་གང་ག་རང་དབང་མེད་པ་ཆགས་འགྲོ་གི་འདུག་ག་དེ་དུས་ཙམ་ལ་ག་རེ་སྐྱོན་ཤོར་ཟེར་ན་ཐུར་སེལ་གྱི་རླུང་གི་སྐྱོན་ཤོར་སོང་། རང་དབང་ཁྱོན་མེད་པ་ཆགས་འགྲོ། ད་ལྟ་ང་ཚོ་བཏང་རྒྱུ་ཡོད་དེ་འདི་ཁོ་ར་མཚམས་བྱེད་རྒྱུ་ཡོད་པས། ཨོ་དེ་ཐུར་སེལ་གྱི་རླུང་ནུས་པ་མ་ཉམས་པ་སོང་ཙང་དེའི་ནུས་པ་རེད། ཨོ་དེ་འདྲ་རེད་ཤག་ཅིག་གཤམ་གཅིག་འདོར་ལེན་བྱས་ང་ཚོ་གང་ག་ལོག་དེ་ནི་ཐུར་སེལ་རླུང་གི་ནུས་པ་རེད། ད་དེའི་ནང་ནས་སྲོག་ཀུན་སློང་ཟེར་དེ་གནད་འགག་ཆེ་ཤོས་དེ་རེད། སྡུག་པོ་ང་རང་ཚོ་ཐོག་མེད་ཚོ་ད་ཅིག་ཤི་མི་ཤི་ཟེར་བ་དེ་ཚོ་གང་ག་སྲོག་རླུང་ལ་ཐུག་འགྲོ་གི་ཡོད་རེད་པ། སྲོག་རླུང་ཟེར་དེ་རེད། སྲོག་རླུང་མེད་པ་ཆགས་འགྲོ་དུས་ད་ཨ་ནི་ད་རེད། མོ་དེ་འདྲས་རེད་ཤག་བྱས་ཙང་ང་རང་ཚོ་ད་དུང་དུ་སྐད་ཆ་མང་པོ་ཞུ་རྒྱུ་ཡོད་རེད། དེ་ནི་མགོ་ལ་གནས་པའི་རྩ་ཡོད་རེད། མགྲིན་པ་ལ་གནས་པའི་རྩ། སྙིང་ག་ལ་གནས་པའི་རྩ། ལྟེ་བ་ལ་གནས་པའི་རྩ། གསང་གནས་ལ་གནས་པའི་རྩ། རྩའི་གནས་དེ་ཚོ་གང་ག་མང་པོ་ཞིག་བཤད་ཡོད་རེད། ད་དེ་ངས་རབ་བྱས་ན་ལམ་རིམ་གྱི་མ་གི་ཞུགས་ཐུབ་པ་བྱས་ནས་བལྟས་ཚེ་འགྲིག་གི་ཡིན་པའི་སྐད་ཆའི་སོགས་རུ་དེ་རེད་དེ། ད་སློབ་སྦྱོང་བྱེད་འཇུག་མ་ནས་ཆ་ཚང་དེ་ཚོ་ཤེས་དགོས། ད་ལུས་ཀྱི་རྩ་དེ་གཙོ་བོ་ང་རང་ཚོ་རྩ་ཡི་དྲ་བ་རུ་དེ་རེད་དེ། རྩའི་དྲ་བའི་ཚུལ་ཁྲིམས་ཆགས་པའི་དེ་འདྲ་ཞིག་རེད་པ། ཤ་ཡོད། དེའི་ནང་རྩའི་དྲ་བའི་ཚིག་དེའི་ནང་པགས་པ་ཡོད། ཨ་ནི་སྙིང་རྗེ་པོ་བཟོས་བཞག་རེད་པ། འོ་དེ་འདྲས་ཞིག་རེད། བྱས་ཙང་གནས་པ་རྩ་ཟེར། གཟུགས་པོ་ལ་གནས་མཁན་གྱི་རྩ། དེའི་ནང་ལ་འགྲོ་མཁན་གྱི་གཡོ་བ་རླུང་། ཨ་ནི་རླུང་དང་ཟུང་འབྲེལ་བྱེད་མཁན་གྱི་བཀོད་པ་བྱང་སེམས་ཀྱི་བྱེད་པའི་སེམས་རྐྱང་ཡིན་དུས་ཙམ་ལ་ད་གནད་འགག་དེ་འདྲ་ཡོད་རེད། ང་རང་ཚོ་འདིའི་ནང་ཁོ་ར་ལ་ཡ་ཚན་རིག་ཐོག་ནས་བཤད་པ་ན་རྩ་ཕྲན་500་ཙམ་ཡོད་ཟེར་གྱི་ཡོད་རེད། འདིའི་ནང་ལ་ཡ་རྩ་ཕྲན་གང་ག་ད་དུང་གནད་འགག་ཆེན་པོ་ཞེ་པོ་ཅིག་ད་ལས་ཀ་བྱེད་ཡ་མང་ཆེ་བ་ཅིག་རྩ་ཆེ། རྩའི་ནང་ལོགས་ལ་རླུང་རྒྱུག་ན་ནི་ཁོ་ཚོས་ལས་ཀ་བྱེད་ཀྱི་ཡོད་པ། འདུག་ཟེར་ན་ང་རང་ཚོ་དྲན་ཤེས་མི་འདུག་གཅིག་མ་ཟེར་འདུག་གང་ག་དེ་ནས་དབང་རྩར་བལྟས་ཁོ་དེ་བཞིན་ནུས་པ་ཉམས་འགྲོ་གི་ཡོད་རེད་པ། ཨ་ནི་དྲན་ཤེས་སྐྱོ་སྐྱོ་འགྲོ་ཡ་ཐུག་ས་རེད། ཁོ་ནུས་པ་ཉམས་ཚར་དུས་ཙང་དེ་ནང་རླུང་འགྲོ་ཐུབ་ཀྱི་ཡོད་མ། རླུང་མ་ཕྱིན་སོང་ཙང་ཨ་ནི་ལས་ཀ་བྱེད་ཐུབ་ཀྱི་ཡོད་མ། དེ་དང་ཁོ་ཚོ་ཉམས་ཉམས་ཡོད་རེད། དེ་འདྲ་ཡིན་དུས་ཙང་ཨ་ནི་ང་རང་ཚོ་གཟུགས་པོ་བདེ་ཐང་དགོས་ཀྱི་འདུག་ན་ལུས་སྦྱོང་བྱེད་དགོས་ཟེར་གྱི་འདུག་ག་དེང་མ་རུ་དེ་ག་རེ་ཟེར་ལབ་དུས་ཙང་ན། རྩ་དེ་གའི་འཁོར་མ་བྱེད་པ་བྱས་ཏེ་ཁོ་ཧྲང་ཏུ་ཆགས་མི་བྱེད་པ་བྱས་ཏེ་རྩ་མཉེན་དུ་གཏང་གི་ཡོད་རེད། ལུས་སྦྱོང་བྱེད་དགོས་ཟེར། ད་དེ་ཐབས་ཤེས་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཆོས་ལུགས་ནས་བསྟན་པའི་སྡིག་སྒྲིབ་སྦྱང་ཡག་དེ་རེད། སྡིག་སྒྲིབ་སྦྱང་ཡག་དེ་ག་རེ་ཟེར་ལབ་དུས་ཙང་ན་ཕྱག་འཚལ་ཡག་དེ་རེད། ཧ་ཅང་གི་ཁྱད་ཆོས་ཡོད་རེད། ལུས་རྩལ་གཞན་དག་རྩེས་བཞག་ཡིན་ན་བསོད་ནམས་བསགས་ཀྱི་མ་རེད། ལུས་སྦྱང་ཐུབ་དགོས་རེད་པ། ཕྱག་འཚལ་བ་ཡིན་ན་ལུས་རྩ་སྦྱོང་ཐུབ་པ་ཙམ་དུ་མ་ཟད་བསོད་ནམས་ཞེ་པོ་བསགས་ཀྱི་ཡོད་རེད། འོ་དེ་ནང་པའི་ང་རང་ཚོ་ལུས་བདེ་རུ་བཏང་ཡག་ཐབས་ཤེས་ཅིག་རེད་ད། ཧ་གོ་སོང་ང་། འོ་དེ་འདྲས་རེད་ཤག་བྱས་ཙང་ང་རང་ཚོ་འདྲ་བ་ཡིན་ན་ལུས་སྦྱོང་ཡག་ལ་ཡ་མང་ཆེ་བ་ཕྱག་འཚལ་དགོས་རེད། རྒན་གོག་འདྲ་བ་ཡིན་ན་ཡང་ཕྱག་འཚལ་ཐུབ་ཀྱི་མི་འདུག་ན། དཔེ་ཡིན་གཅིག་མིན་གཅིག་དགོང་ཚོགས་རྒྱག་མར་གང་ལྟར་གང་ཐུབ་ཐུབ་བཞིན་འདུག་ཅེས་བྱས་ནས་དཔེ་མགོ་དེ་ཚོ་ཡར་མར་དགྱེ་དགྱེ་སྒུར་སྒུར་བྱས། སྐེད་པ་དེ་ཚོ་སྒུར་སྒུར་བྱེད་དགོས་ཀྱི་ཡོད། ད་སྤྱན་སྒོ་དེ་ཚོ་དཔེ་འགུལ་སྐྱོད་བཏང་དགོས་རེད་མ་གཏོགས་དཔེ་ཐུག་ཚེ་གཡུག་བཞག་པ་ཡིན་ན་ཁོ་ཚུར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 ་ཁོ་དཔེར་ན་དེ་ལྟ་ཅིག་དགོས་རེད། ང་རང་ཚོ་ད་ལྟ་ལུས་སྦྱོང་བྱས་འགྲོ་བ་དེའི་ནུས་པ་དེ་དྲོད་དང་མེ་དང་ཆ་རེད། མེ་ཐུག་ཐུག་བཏང་ཡོང་དུས་དང་ཞག་རྩི་གང་ག་ཅིག་ཁུག་ཤིག་ཤིག་ཤིག་སླེབས་ཡོང་གི་འདུག་ག་མེ་ཕར་ཐག་བཅད་དུས་ཙམ་ལ་ཞག་རྩི་གང་ག་ཕར་ཁེངས་ལྡང་འགྲོ་གི་འདུག་ག་ལྷན་ནེ་བཞག་ཞིག་དང་ལུས་ནང་གི་ཁྲག་དང་རྩ་ཚང་དུ་གང་རྩ་ཚང་དུ་གང་ག་ལ་དེ་ནི་འོ་འདུག་ཚུགས་པ་ཁྲག་ཏུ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 ་འགྲོ་བཞག་རེད། དེ་ནི་གུ་ཙི་བྱས་ཡོང་དུས་ཙམ་ལ་ང་རང་ཚོ་ཞག་རྩི་འདྲ་བོ་བྱས་ན་ཐུག་ཙི་ཞིག་ལ་ཁོ་ར་ཁོ་ར་ཆག་འགྲོ་གི་འདུག་ག་འོ་དེ་ནང་བཞིན་གྱི་དེ་ནི་ཁྲག་དང་དུ་ང་རང་ཚོ་ཁ་བོ་ཆག་མཁྲེགས་པོ་ཆགས་ཚར་རེད། རྩ་ཁམས་པོ་མཁྲེགས་པོ་ཆགས་ཚར་རེད་དམ། དེ་ནས་འགུལ་སྐྱོད་བཏང་མི་ཐུབ་ན་འོ་དེ་ནང་བཞིན་རབ་ཏུ་རེད་ཡོད་རེད། ཁ་པོ་ཞིག་ཆགས་ཡོད་རེད་པ། འོ་དེ་འདྲས་སོང་ཙང་དཔེ་སྡུག་རུས་བརྒྱབ་ནས་རྐང་པ་དང་པོ་དཔེ་བརྐྱང་བསྐུམ་བྱེད་དགོས་ཀྱི་ཡོད་རེད། སྐེད་པ་དང་པོ་འགུལ་སྐྱོད་རྒྱག་དགོས་ཀྱི་ཡོད་རེད། བྱུང་ན་ཕྱག་འཚལ་དགོས་རེད། ཡག་ཤོས་རེད། བསོད་ནམས་བསགས་ཀྱི་ཡོད་པ་ལུས་སྦྱོང་ཡོད་པ་ཁྱད་ཆོས་གཅིག་རེད། ད་སྒུར་སྒུར་བྱས་ནས་བརྐྱང་ཕྱག་འཚལ་ཐུབ་ཀྱི་མི་འདུག་ན་ང་ཚོ་ཁ་སང་དུ་བ་ལབ་ཡིན་པ། སྒྲོག་ཙེ་རབ་ཏུ་མགོ་དེ་བཞག་བྱས་ནས་དེའི་དཔེ་སྐོར་ཐུབ་ནས་གང་ཐུབ་ཐུབ་བཞིན་དུ་ཐུག་ཤོད་རྒྱག་བཞག་དགོས་རེད་ཟེར། ཡག་པོ་ཞེ་པོ་ཡོད་རེད། རྩ་དེ་རྐྱང་ལ་མ་སླེབས་བྱས་ནས་ང་རང་ཚོ་མཉེན་རུ་མཉེན་རུ་མཉེན་རུ་བཏང་རོགས། རྩ་མཉེན་རུ་འགྲོ་དུས་ཙམ་དེ་ནང་འགྲོ་མཁན་གྱི་རླུང་དེ་ཡར་ཡར་འགྲོ་གི་ཡོད་རེད། དེ་ནི་ཁྲག་འཁོར་རྒྱུག་བྱས་ཁྲག་ལྟར་ལ་ཕྱིན་ཏེ་ཁོ་འཁོར་རྒྱུག་ཐུབ་དུས་ཡག་ག་ཡོད་རེད། ཨ་ནི་གཟུགས་པོ་བདེ་ཐང་ཆགས་ཡོད་རེད། ཧ་གོ་སོང་ང་། ཨོ་དེ་འདྲས་སོང་ཙང་ང་ཚོ་གཟབ་ནན་བྱེད་དགོས་ཀྱི་ཡོད་ད། དེ་ནི་འདི་ནས་ཡར་མར་ཡོང་དུས་ངས་དེའི་གོང་ནས་ལབ་རྒྱུ་བྱུང་། ཉམས་བྱས་མོ་ཊ་བཏང་བྱས་མ་ཡོང་ཟེར། ཁྱེད་རང་ལ་མོ་ཊ་མི་འདུག་ཟེར་མཁན་ཡོང་གི་མ་རེད། འདིའི་ནང་ནས་ཙང་ཡོང་གི་མ་རེད། མོ་ཊ་བཏང་གི་མ་རེད་ཟེར། ཡར་མར་འགྲོ་ཡི་འདུག་ཙང་མོ་ཊ་འདུག་བ་ལ་ཁུར་ཕྱིན་མིན་ན་སྟབས་བདེ་པོ་ཞིག་ཡོད་དེ། བྲེལ་བ་དེ་དེ་འདྲ་མེད་པ་ནི་མོ་ཊའི་ནང་འགྲོ་གི་མ་རེད། འདིའི་ཉེ་འཁོར་ཤ་སྟག་པ་དེ་གོམ་པ་རྒྱག་བྱས་འདུག་ཤོག་ཨ་ནི་གཟུགས་པོ་ལ་ཡང་ཕན་ཐོགས་ཡོད་རེད། ཨོ་ཟེར་ལྟད་མོ་རབ་ས་ཀྱི་ལྟད་མོ་ཀྱང་གི་འདུག་ཤོག་ད་ཉམས་མྱོང་བ་གསར་གྱི་ཡོད་རེད། སྟབས་ཡག་ན་སོ་སོ་ཡིན་ན་ཆོས་ཡག་པོ་བྱས་ཀྱི་ཡོང་དགོས། ག་རེ་ཟེར་ན་ཁོང་ཁྲོ་ལངས་ཉིན་གྱི་ལམ་ཁ་ནས་ཐུག་ཨ་ནི་བཟོད་སྒོམ་བྱས་ཆོས་ཡག་པོ་བྱས་འོ་དེ་ནས་ཅི་ཡག་ཡོང་དགོས་རེད། ད་དེ་འདྲའི་ད་ལས་ཀྱི་མོ་ཊའི་ནང་ཐག་པ་རྒྱབ་སོང་ཤུགས་ཆེ་ཡོད་ཀྱི་རེད། ད་མོ་ཊའི་ནང་ད་རེད་དེ་ངས་ཁ་སང་ཅིག་ལབ་ཡིན་པ། རྒན་གོག་ཚོས་གཟབ་ནན་གནང་ཤོག་ཟེར། འོ་དེང་སང་གཞོན་པ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་དུས་ད་ལ་ཁོང་ཚོ་འདི་ད་ལིང་ཐུང་ཟེར་བྱ་ཡག་ཟེར་འདུག་པ། འོ་དེ་ཡང་ཆེད་ལས་རྒྱབ་ཚེ། ལ་རུ་ག་ས་ཅིག་ཟེར་གྱི་ཡོད་རེད། ལ་རུ་ག་ཡིན་གི་ག་ད་དེ་ཁོང་ཚོས་ལྟོས་པའི་ནང་ནས་དོན་ལ་མ་གཏོགས་འདི་ནས་དོན་ལ་མ་གཏོགས་ཟེར་ནས་མི་གཞུག་གུ་འདི་ག་མ་གང་ཟེར་མི་རེད། འཚང་ཁ་རྒྱག་དེ་འདི་ལྟོས་ཏེ་ལ་རུ་ག་ཟེར་བསྡད་ཀྱི་ཡོད་རེད། དེ་ལ་ཡང་ལ་རུ་ག་ས་ཅིག་འོ་དེ་དང་གཟབ་ནན་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། དང་པོ་ནས་གྲ་སྒྲིག་བྱེད། ཅོ་ཅོ་བྱེད། ཨ་ནི་ཡང་འདི་ཏོག་ཏུ་ཟེར་ཡང་འདི་ཡོད་ཏོག་ད་གྲ་སྒྲིག་ཅི་མ་བྱས་ཟེར་དེ་ནས་འདི་ནས་མ་གཏོང་རྒྱབ་ཏུ་འདི་གའི་བཀག་ལ་བྱས་ནས་དངོས་གནས་ར་རུ་བཀག་འགྲོ་རེད་ད། ཨེ་ཧ་འདི་ཟིག་རོགས་ཟེར་འདུག་ཨང་ནས་ད་ནི་ཟིག་འདུག་ང་ཁ་སང་ཅོག་ཅིག་ཐུག་ཅིག་ལག་ཡིན་པ་མི་འདྲ་ན་མང་པོའི་ཅིག་ཅོག་ཅིག་འདི་འདྲ་ཟེར་འདུག་དེང་སང་འདི་འདྲ་ཟེར་གི་ཡོད་ཟེར་ཟེར་ཏེ་འདྲ་པོ་རོགས་ཟེར་རེད་འདུག་བ། ལག་རུ་བཀག་གི་ཡོད་མ། ཡུས་བཤད་ཀྱི་ཡོད་མ་ཧ་གོ་སོང་ང་། སོ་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 སྐྱོན་དེ་ཁ་ཐུག་གི་ཏོག་གི་ཡོད་ཤག་ཨ་ནི་ཡ་ར་བ་རོ་དེ་འདྲ་ཡིན་ན་ཨ་ནི་ངས་དེ་འདྲ་ཅིག་བཞག་ན་ཨ་ནི་ཕ་ཆ་ན་ས་ཆ་བསྡད་ན་ཐག་པ་རེད། མ་གཏོགས་ཅིག་མི་ཏོ་རི་བྱས་ཏེ་དེ་ང་ཚོ་རྒན་གོག་བསྡད་ས་ཡིན་ལོ་སེམས་ཐག་ཅིག་ཡོད་མ་ད། དེ་ཚ་ཉོག་གི་འགྲུལ་པ་བསྡད་ས་བཏང་བ་རེད་མ་གཏོགས་ཅིག་རྒན་གོག་བསྡད་ས་བཏང་བཞག་པ་མ་རེད་པ་ད། རྒན་གོག་ཧ་ཅང་འདྲ་ཞིག་རེད་བ་དེ་ནས་བསྡད་སུམ་ཐུབ་ཐུབ་བྱས་ཏེ་རྐུབ་བཀྱག་བསྡད་ཀྱི་མི་འདུག་མདོག་མདོག་ཅིག་དེ་སོ་སོ་གཤིས་ཀ་ངན་དྲགས་རེད། དེ་འགྲིག་གི་ཡོད་མ་རེད་པ། ག་རེ་མི་བསྡད་ན་ག་རེ་ཡོང་ན་ཏོག་རེ་རྒྱག་ཚུལ་ད་ག་རེ་ཡིན་ཆོག་ཡོང་གི་རེད། བལྟས་ན་ནི་ཡག་ཤོས་རེད། ཕ་ཅི་ཕ་ཅི་སྐུ་ཉིད་ད་ག་བྱས་ཡིན་འདུག་ད་ག་རེ་ཡ་ནམ་རྒྱུན་ཡག་པོ་ཅིག་བསྟན། ཨོ་དེ་འདྲ་བྱེད་དགོས་ཀྱི་འདུག་ག་ཐུགས་སུ་རེད་བྱ། བྱས་ཙང་ང་རང་ཚོ་དེ་འདྲ་ཡིན་གཅིག་མིན་གཅིག་མོ་འདྲ་གནང་དགོས་ཀྱི་རྒྱལ་པོ་ང་ཚོ་བལྟས་བལྟས་བྱས་གོམ་པ་རྒྱབ་ཕྱིན་བཞག་ན་ལུས་སྦྱོང་ཡོང་གི་རེད། གལ་ཆེན་པོ་ཞེ་དྲག་རེད། ལུས་པོ་སྦྱོང་བརྡར་བྱེད་ད་དེ་གཟུགས་པོ་ཐང་ཐང་འགྲོ་གི་གཟུགས་པོ་ཐང་ཐང་འགྲོ་ཚེ་སེམས་སྐྱིད་པོ་སྐྱིད་པོ་འགྲོ་གི་རེད། སེམས་སྐྱིད་པོ་སྐྱིད་པོ་ཕྱིན་པ་ན་མི་ཚེ་རིང་རུ་རིང་རུ་འགྲོ་གི་རེད། མི་ཚེ་རིང་རུ་ཕྱིན་པ་ན་ཆོས་བྱེད་ཡ་དུས་ཚོད་རིང་རུ་ཕྱིན་རེད། དེ་ཁེ་བཟང་ཞེ་དྲག་འདུག་བ་ཡ། མི་ཚེ་ཐུང་དྲགས་ན་ཆོས་བྱེད་མི་བྱེད་ན་ཆོས་བྱེད་ཡ་ཐུང་ཐུང་ཆགས་སོང་རེད་བ། ག་ཚོད་མི་ཚེ་རིང་ན་ཚོད་ཆོས་བྱེད་ཡ་ཉག་ག་ཡོད་རེད། ཨོ་ད་དེ་འདྲའི་རེད་བ་རེད་ཤག་བྱས་ཙང་ང་རང་ཚོ་བོད་པ་ཆུང་བ་ཡིན་ན་ནི་ཤེས་བྱ་ཡོན་ཏན་ལ་དང་ཞེན་ཆེ། གང་ལ་གང་འཚམ་གྱི་ཤེས་ཡོན་ཡོད་མཁན་གྱི་ཀུན་སྤྱོད་ཨང་དང་པོ་བཞག་ཨང་གཉིས་པ་ཤེས་ཡོན་ལ་དོ་སྣང་བྱེད། རང་མགོ་ཐོན་པ་ཙམ་དུ་མ་ཟད་གཞན་མང་པོ་ཅིག་ལ་ཕན་ཐོགས་འགྲོ་དགོས་ད། ཨོ་ད་དེ་ལ་ཡང་ལག་རྗེས་བཞག་ས། ད་མི་ཡུལ་སྒང་ལ་ཡོང་པའི་དངོས་གནས་དྲང་གནས་བྱས་རྗེས་ཅིག་རེད། ང་རང་ཚོ་དེང་སང་མཁས་དབང་མང་པོ་ཡོད་རེད། སོ་སོ་རང་མགོ་ཐོན་ཨ་ནི་དཔེ་སློབ་ཕྲུག་ཚོ་དེ་འདྲ་དཔེ་མང་པོ་གསོ་སྐྱོང་བྱས་ཏེ་ཤེས་བྱ་ཡོན་ཏན་གང་ལ་བས་བཞག་དངོས་གནས་དྲང་གནས་ཡིན་བསམ་གྱིས་མི་ཁྱབ་པ་རེད། ད་དཔེ་བླ་ན་མེད་པའི་རྨོངས་པ་སེལ་བ་རེད། དཔེ་ཞུ་དེ་རེད་སོང་རེད་བ། དེ་ཡིན་ཟེར་དེ་དང་ཆུང་བ་ཚོ་ང་རང་ཚོ་འབད་བརྩོན་བྱེད་དགོས་རེད། ད་ཧ་གོ་སོང་ང་། དངོས་གནས་དྲང་གནས་ཡིན་ཤེས་བྱ་ལས་ཁུངས་རག་ཡ་གཅིག་པོ་མི་ཡུལ་ཅང་མ་རེད། མི་ཡུལ་ཐུན་ཐུན་དེ་འདྲ་ཅང་མ་རེད་ད། དངོས་གནས་དྲང་གནས་ཡིན་ང་གཅིག་ང་རང་མི་ཡག་པོ། མི་བཟང་པོ། སྤྱི་ཚོགས་ལ་ཡང་ཕན་ཐོགས་ཐུབ་མཁན་ཅིག་ངས་ཤེས་བྱ་ཡིན་པའི་ཆ་ནས་འདི་འདྲ་ཅིག་བྱེད་ཨ་བསམ་བསམ་བྱས་དམིགས་ཡུལ་དེ་བཅངས་ནས་འབད་བརྩོན་བྱས་ན་ལས་ཁུངས་ཞོར་ལ་རག་ས་རེད། རྣམ་དག་ཅིག་ཡིན་པ་མ། བྱས་ཙང་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ནས་རང་མགོ་ཐོན་སོང་ན་ཨ་ནི་རང་གི་ཐུབ་ཚོད་ཀྱི་དཔེ་10 20 30 100 200 དེ་འདྲས་གསོ་སྐྱོང་བྱེད་ཙང་སོ་སོ་ལ་ཡོད་དེ་གི་སྒང་ལ་བཞག་རྒྱུ་བྱུང་རེད་ད། ཧ་མ་ཁུ་སི་ཁེ་ཆོག་གི་ཡོད་རེད། དངོས་གནས་དྲང་གནས་ཡིན་ད་གང་ལྟར་ལག་རྗེས་མང་པོ་ཞིག་བཞག་ཐུབ་རེད་ལ། དེ་རེད་ང་རང་ཚོ་ད་ག་རེ་བཞག་གི་རེད་ཟེར་ལབ་དུས་ད་ནི་འོ་ད་ཆང་རག་འཐུང་ཡང་གོམས་གཤིས་ངན་པ་དེ་བཞག་གང་གི་སྤུ་གུ་ནས་ཅེས་གོམས་གཤིས་ངན་པ་དེ་བཞག་ཅིག་ད་ག་རེད། རྒྱག་རྒྱུ་དེ་ངན་པ་དེ་བཞག་བཞག་རེད་བ། དེ་འདྲ་མིན་པ་བྱས་ཏེ། སྤྱོད་ལམ་གོམས་གཤིས་བཟང་པོ་ཡ་རབས་ཤེས་བྱ་ཡོན་ཏན་འོ་དེ་བཞག་ཐུབ་པ་བྱེད་དགོས་རེད། ཨ་ནི་ཤེས་ཡོན་སྦྱངས་པའི་གོ་ཆོད་པ་རེད་ལ། མ་ཟད་མིའི་ལུས་ནས་ནི་འཇིག་རྟེན་ཁམས་ལ་ཡོད་པའི་ཡོང་པའི་དོན་དག་ཅིག་འགྲུབ་པ་རེད། དེ་འདིའི་སྒང་ལ་ཡོང་ནས་བཞག་རྒྱུ་ག་གེ་མི་སོང་ན་དེ་ནི་དཔེ་བསགས་པ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་ནས་བཞག་ཡག་ག་རེ་བཞག་འདུག་ག་བདེན་བཞི་བླང་དོར་གྱི་གནས་བཞག་འདུག་ག་དེས་ཨ་ནི་སེམས་ཅན་ད་ག་རང་གིས་འདྲེན་ཐུབ་ཀྱི་འདུག་ག་རྨོངས་པ་སེལ་ནས། ཨ་ནི་རིག་གནས་ཆེ་ཆུང་ང་རང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་ལྔ་ཟེར་བ་དེ་འདྲས་ཅིག་ལ་མཁས་ནས། འོ་ད་དེའི་ནང་ནས་རིགས་གཅིག་བཞག་རྒྱུ་བྱུང་བ་ཡིན་ན་མང་པོ་ཅིག་རྨོངས་པ་སེལ་གྱི་ཡོད་རེད། རྒྱུན་མཐུད་ཐུབ་པ་རེད། དངོས་གནས་དྲང་གནས་བྱས་རྗེས་རེད། འོ་ད་དེ་འདྲས་བསམ་བཏང་དགོས་ད་ལོ་ཆུང་བ་ཐག་པ་གཏོང་བ་ལས་ཀུན་གྱི་ཨེ་རག་མི་རག་སྟེ་དེ་རག་ས་དུས་ད་ན་མ་ནས་སློབ་སྦྱོང་བྱས་བྱས་དེ་གས་གཡུག་བཞག་ནས་ཡི་གེ་བཟོ་ཚུལ་ཚུན་གྱི་བཟོ་ཤོར་འདུག་གི་ཟེར་གི་ཁ་ཅིག་ལས་ཁུངས་རག་ཟིན་ད་ཐོབ་ཐང་འགྲུབ་ཚུལ་བསམ་གཡུག་བཞག་ར་བ། དེ་དེ་འདྲས་བཏང་ནས་མ་བཏང་བ་དངོས་གནས་དྲང་གནས་མ་རེད། ཤེས་བྱ་ཡོན་ཏན་ཟེར་དུས་ག་དུས་ཡིན་ནའང་འབད་བརྩོན་བྱས་ནས་བསྟེན་གྱི་ཡོད་པ་བརྗོད་པ་རེད། ཨ་རེ་མ་ས་ར་རང་ཉིད་རང་མགོ་ཐོན་དགོས་ཀྱི་རེད། རང་རང་མགོ་ཐོན་པ་ན་ཨ་ནི་གཞི་ནས་མང་པོ་ཞིག་གསོ་སྐྱོང་བྱས་འདྲེན་ཐུབ་ཀྱི་ཡོད་རེད་བ། བྱས་རྗེས་བླ་ན་མེད་པ་རེད། ད་དེ་འདྲས་ཐུབ་པ་ཚོ་ནི་དེ་དགའ་སྤོབས་ཆོག་ཤེས་བྱེད་དགོས་ཡ་ཟེར་རེད། འོ་བསམ་ཤེས་ཡོད་པ་ཚོ་ནི་འབད་བརྩོན་བྱས་ནས་དེ་འདྲས་ཡོང་བ་བྱེད་རྒྱུ་རེད། བསམ་བློ་འཁོར་མྱོང་མེད་པ་དེ་འདྲ་ཡིན་ན་ད་དེ་རིང་འཁོར་བ་བྱེད་ཤིག་ལ། བསམ་བློ་དེ་འཁོར་བ་བྱས་ཏེ་ཐུབ་ཚོད་ཀྱིས་སོ་སོ་རྒན་གོག་གཅིག་ཡིན་ན་ཡང་རྒན་གོག་གཉིས་གསུམ་གྱི་མ་ཎི་བགྲང་སྟངས་ཤེས་པ་བཟོ་དགོས་རེད་ད། འདུག་སེ་ད་ག་ཚོད་བགྲང་དགོས་ཙམ་གྱི་ཕན་ཐོགས་ཡོད་མ་རེད་ད་ཟེར་ད། ག་རེ་ཟེར་ལབ་འདུག་ཟེར་ན་འདི་འདྲ་ཅིག་བཟོ་བ་མ་ལུང་ད་དུས་ཚོད་འདིར་ཀྱང་བྱས་བླ་མའི་རྣལ་འབྱོར་བྱས། ཨ་ནི་མ་ཎི་བགྲང་བཞག་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ངན་པ་ཅིག་ཀྱང་ད་ཁྱེར་ནས་བྱ་སྤྱོད་ངན་པ་ཅིག་བཟོ་དགོས་ཀྱི་འདུག་བ། མོ་གཅིག་གཉིས་ཀྱི་ཐོག་ཏུ་ཁྲིད་ཐུབ་པ་ཡིན་ན་འདི་འདྲ་ཅིག་ཡོད་རེད་ཡ། གཅིག་གཉིས་སུ་ཁྲིད་ཐུབ་ཀྱི་འདུག་ད་འདིའི་ནང་ནས་ང་རང་ཚོ་ད་སྐྱེས་ཕོ་མོ་སུ་དང་སུ་ཡིན་ན་མི་རེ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 ་གསུམ་དུ་གསུམ་དུ་ཁྲིད་བཞག་པ་ཡིན་ན། འདི་ནང་མི་100ཡོད་པ་ཡིན་ན་གསུམ་གསུམ་ཁྲིད་པ་ཡིན་ན་ག་ཚོད་སླེབས་ཡོད་ར། 300 300 300 རེད། 300 ཙམ་ཅིག་ཁྲིད་ཐུབ་སོང་བ་ནས། ཡག་པོ་ཞེ་པོ་ཅིག་རེད་པ་ཡ། འོ་ཐུགས་སུ་གནས་སྐྱེས་བྱེད་དགོས་ཀྱི་ཡོད་རེད་ད། ཀུན་སྤྱོད་དང་དུ་ཕ་དང་བ་འདྲེན་པོ་བྱས་ཧ་གོ་སོང་། མི་མིག་དཔེ་བསྟན་ཐུབ་པ་ཁོ་དངོས་གནས་དྲང་གནས་ཆོས་བྱེད་མི་ཟེར་རོ། ད་གང་ལྟར་མི་དངོས་གནས་དྲང་གནས་ཡིན་ད་ས་མི་འདུག་ཨ། དངོས་གནས་དྲང་གནས་ངག་འཇམ་པ་སེམས་བཟང་བ་གཤིས་ཀ་ཡག་པ་ དངོས་གནས་དྲང་གནས་གང་ནས་ད་འདུག་བསམ་བསམ། སུ་ལ་ཡིན་ན་འོ་དེ་མིག་དཔེ་བཟང་པོ་དེ་བསྟན་ཐུབ་པ་དགོས་རེད་ད་ཧ་གོ་སོང་ང་། ཨ་ནི་གཞི་ནས་ངས་ཁ་སང་ལབ་ཡིན་པ་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ང་རང་ཚོ་ཞལ་འདེབས་ཅིག་རྒྱག་ཐུབ་པ་རེད། ཕན་པ་རེད། སངས་རྒྱས་ཀྱི་ཐུགས་དགོངས་རུ་ཅིག་གྲུབ་པ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་པའི་དགོས་པ་ག་རེ་རེད་ཟེར་ལབ་དུས་ད་ང་རང་ཚོ་ཡག་པོ་བྱུང་རོགས་བྱས་ན་ད་ཁོ་རང་དགོས་པ་དེ་རེད། ང་ཚོ་ཡག་པོ་བྱུང་སོང་ན་ཁོ་རང་འཇིག་རྟེན་ཕེབས་ཡག་དགོས་པ་གྲུབ་རེད་ད། འོ་ད་དེ་འདྲས་ཅིག་འཁྱེར་དགོས་ཀྱི་འདུག་ཨ་ང་ཚོ། ཐུགས་སུ་སེམས་ལ་བཅངས་ཆོག་ད་ཆུ་ཚོད་ཕྱེད་ཀ་དེང་དུ་ང་ཚོ་དེ་རིང་དེ་ད་15་དེ་གང་དེ་སོང་ང་། དེ་ཚོ་མེད་བཞག་རོགས་ཨ། དེ་ཞིག་པོ་15འི་གང་དེ་ཡིན་ཟེར་ད། འོ་དེ་འདྲས་ཟེར་དེ་བཞག་ངོ་ཐུགས་སུ་བྱས་ནས་གང་གང་སྤྲོ་སྤྲོ་གནང་རོགས་ཨ། ཁོ་ཡང་གནང་དགོས་ད་དངོས་གནས་དྲང་གནས་ནས།